ཐོག་ང་རྒྱབ་ལ། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ད་ལྟ་ལོ་གསར་རྫོགས་ཡོད། ལོ་གསར་རྫོགས་ཡོད་མ་རེད་ད། ལོ་གསར་ཚེས་པ་15་ལྟར་ཡོད། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན་ད། ཨ་འདི་ཏ་ར། ཝའི་ཏ་ར། ཨ་ནི་འོན་ཇུ་ར་འོན་ཇུ། གལ་སྲིད་འོན་ཏེ་འོན་ཇུ་ཀ་ལེག་འོན་ཇུ་ཀ་ལེག་ཤན་དེ་གལ་སྲིད་ནང་འགྲོ་ན་ཆུང་ཆུང་ཀ་ལེག་ཤན་ལམ་དེ་དུས་ཕྱི་ལོ་གང་ཅི་ཞུ་དོ། ཨིན་སི་ཊ་ནང་ལམ་དེ་ཀོན་ཊེག་བྱེད་ནས་འགྲོ་གོ། ཡང་མིན་ན་མོ་རོ་ལ་ཌའི་རེག་ཀོན་ཊེག་བྱེད་ནས་འགྲོ་གོ། ཝའི་ཏ་ར་རེད་ར། འོན་ཇུ་སྙིང་རྗེ་མོ་ཡོད་ཀྱི་མ་རེད་དེ། དེ་ཨ་ཆུང་ཆུང་ཞིག་ཡོད་ཀ་ར་སྙིང་རྗེ་མོ་སྙིང་རྗེ་མོ་ཧན་ཏེ། ཨ་ན་མ་ཏེ་དེ་ལོ་ད་ལྟ་བི་ཌིའོ་ཏེ་ད་རིང་ད་བི་ཌིའོ་དཔེ་སྐྱིད་པོ་ཡོད་ར་མ་ན་ད། དེ་རིང་ད་ལོ་དེ་རིང་ད་ཤི་ད་དེ་རིང་ད་ཚང་མ་འགྲོ་ཡིན་ར། ཏེ་སུ་ལ་ཁོང་ཚང་མ་བྱེད་ཆོག་པ་ཅིག་དེ་དེ་ཆུང་ཆུང་ཡོད་ཆུང་ཆུང་ཁྱོད་ཚོ་དེ། འོན་ཇུ་སྙིང་རྗེ་མོ་ད། འོན་ཇུ་གསར་པ་མགྱོགས་པོ་ཌོབ་བྱས་ར། ཨ་ནི་ངའི་བི་ཌིའོ་ལ་ཝེཊ་བྱེད་རོགས་ཞིག་ག་ལ་ན་ད་ལྟ་ང་གནས་བྱེད་ག་ལས་བྱེད་བི་ཛི་ཆགས་སོང་ཡོད། ཨ་ནི། ཡང་འོན་ཇུ་གསར་པ་ཌོ་པིང་སུན། པླེན་གོ་ལ་པླེན། ནི་ཌི་ཛའིན་བེད་ལོ་བར་ཚུན། ནི་ཨ་མ་ཌི་ཛའིན་ལོ་བ་ཉན་ལོ་བ། ཨ་ནི་འདི་རེ་རེ་སྙིང་རྗེ་མོ་སྙིང་རྗེ་མོ། ཨ་ནི་ཚང་མ་ད་དེ་བི་ཌིའོ་སྙིང་རྗེ་མོ་བེད་སོ་ཡོད་ད་ད་ད། ད་ང་ཚོ་དེ་ནས་མར་འགྲོ་འདོད་ར། ཨ་ནི་ཝའི་ཏ་ར་ར་དེ་དུས་ཚོད་འགོར་འདུག་ཤོ་ཨ་ནི། མོ་བེད་ཀྱི་ཉུང་ཤོ་ཨ་ནི་ཡོ་ཡུང་གི་འདུག་ཨ་ནི་ཨ་མ་དེ། ཀ་ལ་ཁ་ཡ་རེད་ཤི་ད་ག་ཡི་ལང་ཀ་དེ་ནས་ཡ་ཡོད་མ་ར་མ་ནས་ཡ་ཡ་ད་གོམ་པ་རྒྱན་འགྲོ་ཨ་ནི་ཀ་ལེ་པེ་ད་འདྲ་རེད། ཀ་ལེ་པེ་དུ་དེ་ལང་ཀ་དེ་ཡ་ཡོད་ཀ་ལེ་དུ་ངོ་ནས་ལེན་ད། ཁོང་ཚོ་ཨ་ཉུང་ཤི་ད་ར་ཁོང་ཚོ་ནས་ཉུང་ཤི་ཐུང་རེད། ང་བ་ནི་བུ་མོ་གཉིས་མི་ད། ཁོང་དེ་ཉག་གི་པིང་བུ་མོ་གཉིས་ཡིན་འདོད། ཚང་མ་ད་དེ་ལོ་སྟོན་ཁ་ནི་གི་རེ་ཞུ་ཚང་མ་སྟོན་འོང་ལོ་ད་ད་པེ་ཁྲོ་ཏེ་མི་ཆུང་པེ་ཆུང་ད་ཨིས་པར་བི་ལོག་དེ་འོན་ཤིན་ར་སི་ཀིབ་མ་ཤིན་རུམ་དེ་ད་དེ་ཡ་ལོ་ཀན་ཊི་ནིའུ། ཤིན་ཤི་ཨ་མ་ཏ་ར། ཏ་ར་ཏ་ར་ཝའི་ཏ་ར་ཏ་ར་ར། པ་ལེཊ་ལ་ར་ཏེག་མོར། ད་ནི་ཏེག་མོར་ཁོང་ཚོ་པ་ལེཊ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 ། प्यार करते हैं तो पलेट। ཨ་མ་པ་ལེཊ་प्यार करते हैं। ཏ་ར་པ་ལེཊ་བྱས་མེད། ལང་ཀ་ཧའི་ཝེ་ལ་ཞིག་ལ་བ་ཇོ་ར་ལ་སོ་དེ་ལ་ཞིག་བ་ཇོ་ར་ཀུ་ལུ་མ་ལེ་སུ་དེ་ཡ་ཀེ་སི་ཀེ་སི་འོན་དེ་ལ་ཨ་ནི་པ་ར་ཊ་སང་བོ་སམ་ས་ར་ཨ་ནི་ཏ་ར་ཏ་ར་ཏ་ར་ཀེ་སི་སའི་ལ་མོ་ར་ཀེ་སི་ཀེ་སི་ཀེ་སི་ལ་ཀེ་སི་སའི་ཨ་ནི་ཡ་པ་ར་ཊ་སང་བོ་སམ་ས་ཧ་མ་ཧ་ཡ་ཧ་མ་ཨ་ནི་པ་ར་ཊ་སང་བོ་པ་ར་ཊ་སའི་འདུག་ད། ཨ་ནི་ཡ་ཏ་ར་གི་ཡ་འདི་སའི། པ་ར་ཊ་ས་ནས་འགྲིག་ས་རེད་ག་ལ་བ་ཡ་པ་ར་ཊ་གོ་རུ་རེད་ར་ཡ་མོ་ཡང་པ་ར་ཊ་སང་མ་རེད་ཡ། ཁོང་ཚོ་ཀེ་སི་སའི་ནི་སྟ། ཨ་ནི་ད་དེ་ཚང་མ་དེ་ཁྱེད་ཚོ་ལ་ང་དེ་ནི་ང་ཨོ་ཌར་བྱེད་ཤི། མ་ཤི་ཉོ་ཡ་ཀེ་ཨེཕ་སི་མ་སོན་ར་མང་པོ། ཟླ་བ་གཉིས་དྲུག་ཡོད་ཀེ་ཨེཕ་སི་མ་སོན་ཁྱ་མ་ས་རྒྱུ་ད་པ་ར་ཊ་སོང་པ་ར་ཊ་ད་ནང་ལ་སོས་ར། ཨེ་མ་ད་ཀེ་ཨེཕ་སི་ཆེ་ས་འོ་ར། ཨ་དེ་འོ་ལོ་ཚང་མ་ད་དེ་ཨ་ལོ། ཉལ་བ་ལ་ན་ཡིན་གཅིག་མིན་གཅིག་ཚུར་ལ་འགྲོ་ནི་མི་དེ་ཁ་རོག་ད་དེ་ཉ་ཕྱུག་པོ་ཞིག་སྤྲད་རྒྱུ་མ་ར་པིའུ་ཞིག་ནས་འགྲོ་ན་ཉལ་མོ་སི་ཏེ་ཞིག་བན། པིའུ་འདུག་པིའུ་ང་ཕྱི་ལོགས་འགྲོ་ཞིག་པིའུ་ལ་སྤྲད་ཞིག་ཚང་མ་ད་དེ་ལྟོ། ག་རེ་ལེགས་འདུག་ད། སྙིང་རྗེ་ག་རེ་ཞིག་ཚ་ལོ་མ་ཟེར་ཨོ་རེན་ཇི། ཡོད་མང་པོ་དེ་ར་སྙིང་རྗེ་ཚང་མ་ཤེས་རེད་ཁོ་རང་ཚོ་ཁོང་ཚོ་ཡ། འགྲམ་ལ་མི་འདུག་ཚང་མ་མ་འགྲོ་འདུག་ར། འདི་ཚང་མ་གང་ཟག་པིའུ་ཤ་སྙིང་རྗེ། ཡིན་ནའང་ཤི་པིའུ། ཞེས་ཁ་ཤས་རུང་ནས་ཤི་ན་མིལ་ཤེའོ་ལི་ད། པིའུ་ཁ་ཤས་ཐུབ་སྙིང་རྗེ་ཡིན་ནའང་མ་སོང་ཤེས་སུ་ཤེས། ཀེ་སི་ཞེས་རུ་གུ་ཡ། ཕར་མ་ཤན་གང་སོང་ཁྱིམ་གྱི་མོ་ཁ་དུས་ནས་ནང་ཞིག་ད། ཡ་བི་བི། ཡ་ཤོ། ཡ། མོན་རན། དང་པོ་གཅིག་ཕ་ཡུལ་དན་ཟེར། མོན་རན། ང་ར་བི་བི་དྲིན་ལན་ཆེ་ན། བིའུ་དེ་དང་སྐྱིད་ཏོག་ལ། Beautiful. ཨ་ནི་སི་པེ་དེ། ཁོ་ང་ཚོ་སྐྱེས་ཁོ་རང་ཅག་ལོ་དྲོད་ཁ་ཆེ་ན་ཁོ་ཡང་མ་མང་པོ་འགྲོ་ད་ལྟ་ལས་ཀ་མང་པོ་ཡོད་ཁོ། ཁོ་ལྡེ་ར་ལྡུན་འགྲོ་ཚུར་ཡོང་གི་འདུག་ལྡེ་ར་ལྡུན་མི་སྐྱེས་ཚུར་ཡོང་། ཨ་ནི་ཚེ་ཕུ་ལབ་རེ་རྒྱ་གར་འགྲོ་ཡོད་ད་འོང་དེ་སྐྱེས་ཚུར་ཡོང་། ཨ་ནི་ཡང་ཤིན་ཡ་ཚེ་པེ་ཡ་འགྲོ་ར་ཡ་མར་ཤ་ཡིན་ནི་ཡ་ད་རིང་དེ་སི་རི་དོ། ཝེ་ཝ་ལ་ཏུ་ར་ད་ཤོ་ད་ཞིམ་པ། ཨ་ན་མ་ཡིན་འགྲོ་ད་ལ་ས། ཨ་ན་མ་འཛུ་ནམ་ནམ་ལི་ཤ། འོ་ཞིག་ང་ཚོ་འགྲོ་ཚེ་པེ་འོ་ས་སྐྱེས་རང་ཚོ་ལོ་དྲོད་ར་ཚེ་པེ། ཨ་ནི་མོ་འགྲོ་འོ་ན། མོ་འདྲ་དགོས་ན་ཕོན་བཏང་ཡིན་གཅིག་མིན་གཅིག་ལས་དོ། སྨྱོན་པ་འགྲོ་རུ་རེད་ཆེ་ཧང་སང་། མ་མ་ཏ་ར་ཕྱིན་ཅི། མ་མ་ཏ་ར་ཕྱིན་ཅི། པ་ལེད་ལ་སོན། ཏེག་མ་ཚང་ད། ཧེ་རེ་ཨ་ཕ་ཡི་ཉི་མ་ད་ཅི་མོ། ཉི་མ་ཉི་མ་ར་དེ་པར་བ་ད་ཡ་ར་ང་ཚོ་སྒོར་རྒྱན་དེ་འོ་ར་ད་ད་སྒོར་རྒྱན་ས་ས་ཆ་སྒོར་མི་འདུག་པུ་ར་པུ་ར་པེག་རེད། ང་འདི་ཉི་མ་སྐྱིད་སྡུག་ཡ་དེ་ནི་མ་ཚང་མ་སྒོར་རྒྱབ་སྟེ། ཕྱིན་ཅི་ཏ་ར། ཚིག་ནའོ་རེད། མོམ་ཏ་ར་ཕྱིན་ཅི། ལ་ཕེ་ཟེར་ར་སེའུ་མི་འདུག་དེ་ལ་སེའུ་སུ་སུ་ཤ། ཀའོ་ཟེར་ཀའོ་ཆུང་བེར་དེ་ལ་ཕེ། མ་ན་ལི་ནས་ནས་མ་ན་ལི་ནས་གནམ་གཤིས་དེ་པེད་པེད་དེད་ཡག་འདུག་ང་རེ་ཆ་གསུང་གི་འདུག་ཉི་མ་རེ་རི་གང་ར། དེ་ད་གྲང་གི་མི་འདུག་དེ་ཀྲབ་ཀྲབ་ཅིག་རེད་ར། ཚེ་མ་ཚེ་ཤང་མ། དེ་ནི་བུ་མོ་གཉིས་ཀས་ཊི་ཤར་གྱོན་པིས། ཨ་ནི་དང་། མི་མང་པོ་དེ་ནི་ཡ། མི་རེ་མང་པོ་དཔེ་འདུག་དེ་རེད། ཁ་ཤ་སི་པི་ཏི་ལ་ཀི་ལ་དྭགས་ཀྱི་མའུན་ཊེན་ལས་བོད་པ་ཚོ་ཡང་བོད་པ་ཉུང་ཉུང་རུ་སོང་། བོད་པ་ཚོ་ཡང་མི་ཚང་མ་སྨྲེག་ཏོག་བོད་པ་ཚོ་མི་ལས་ཏོག་ཚང་མ་ད་བསྡད་ལོ། ཨ་མ། ཨ་མ་ཨ་མ་ཧའི་ལའི་ཊི་མེད། བི་རོ་ཡང་གི་སི་ར་ཡང་གི་ཧའི་ཡང་གི་ཧའི་ཡང་གི་ཧའི་རེད། གསོལ་ཇ། ཨ་དེ་སི་ཊིག་ཡོད་ར། ཡིན་ནའི་ལག་པས་ཟིན། ལག་པས་ཟིན་ར་སུ་རང་ས་ལེན་ན། ཡིན་ནའི་ཁ་ཡོད་ར། ཨ་ནི་ཚང་མ་ལྟ་བསྡད་ལོ་ལྟ་ནི་མ་མ་གོམ་པ་རྒྱབ་འགྲོ། ཨ་ནི་འཆམ་ཡོད་རེད། ཨ་ནི་འཆམ་དང་ཚང་མ་ལྟོས་འོང་ཡིན། འཆམ་ལྟ་འོར་ད་འཆམ་ལ་ཞུ་ཏོ། ད་ནོར་ཡོད་ན་བཟོ་རྒྱུ་རྒྱག་ལོ། ཉི་མ་ཉི་མ་ཡིན་འགྲོ་ལེ། རྨོ་མོ་ཁོང་ཚོ་ཁྲུམ་ཤིག་ར། པཱ་ལགས་ཁྲུམ་ཤིག་པཱ་ལགས་ཁྲུམ་ཡིན་དང་རྨོ་མོ་ཁོང་ཚོ་ཁྲུམ་ཤིག་ར། ལོ་ཆུང་པོ་ར་ཁོང་ཚོ་ཧ་གོ་ར། ཨེ་འགྲོ་ལེ། ཞེ་ན་ངོ་ཡེ་ཡོད་ཅེས་འགྲོ་ཡོད་རེད་ཤིན་པོ། ང་ཚོ་གྲོང་པོ་ར་ང་ཚོ་གྲོང་ནས་ང་ཚོ་ཤིན་པོ་བྱོས་མ་རེད་ཨ་མ་ལེ་ད་རྒྱ་གར་འོང་ནས་ཞེ་ན་ངོ་བ་འགྲོ་ལེ་གོ་རེ་འགྲོ་ལེ་འདྲ་བའོ་ཁེ། ད་ལྟ་ང་ཚོ་ཡི་ལྟ་ན་འོང་དེ་མག་སི་དེ་འཁྱམ་ལྟ་ཡི་ར། ཅེར་སོ་སོ་གྲོང་ནས་མི་དེ་ནི་ཤིན་པོ་དེ་ལ་མི་དེ་ཞེ་ན་ངོ་བ་ལེ་ན་ནི་བསམ་གི་རེད། འདི་ད་ངས་ཉི་མ་ཉི་མ་ལྟ་ཡིན་བསམ་མེད་འགྲོ་ཡིན་འགྲོ་རེད་འགྲོ་ལེ་ཟེར་ར། གལ་སྲིད་ང་ནོར་ཡོད་ན་བཟོ་སྐྱོན་རྒྱག་ལོ་ཚང་མ། ཁོ་རང་འགྲོ་རེད་ར་མག་སི་ཁེ། ཅོག་ཙེ་དང་མི་མང་ཆེ་ཡང་ངོ་ཤེས། བོད་པ་མཐོང་གི་འདུག་ར། ཡུ་ཊུབ་ལྟ་གི་འགྲོ་ལེ་འདུག་ར། ཨ་ནི་ང་ཅོག་ཙེ་ཕི་ལིང་གི། ཚེ་ཕི་ལིང་ལེ་ར་ཚེ་ཕི། སྐྱིད་པོ་འདུག་རེད་ག་ཡིད་ལེ་འདུག་ར། ཡིན་ན་ངོ་སེ་ལེ་འདུག་ར་ར། ཡུ་ཊུབ་ལྟ་གི་ར་ལག་པ་དེ་དེ་ནས་ thank you so much. ད་དེ་ཚང་མ་ལོ་ད་འཆམ་ཡིན་ས་འགྲོ་འཆམ་དུ་ངོ་ལོ། ཚང་མ་བསྟན་ཞུ་དུ་ཡ་ང་དེ་ཚང་ཁ་ཡིན་ཚང་ཁ་པར་ལས་ན་མོ་ས་བ་ད་དེ་ཚང་མ་ད་དེ། ཨ་མ་ཁོང་ཚོ་ལ་ང་ཡང་འཆམ་བསྟན་ཞུ་དུ་བེད་ནང་ལོགས་འཛུལ་འདུག་ཚང་ཁ་རྒྱན་རྒྱན་འཛུལ་འདུག་འཛུལ་བ་ར་ཨ་མ་ཁོང་ཚོ་ལ་སོ། ཁོ་ནས་ནས་ཀྱང་མ་སུ་མ་སེ་ད། ཨ་མ་སུ་ཁོ་ཡིན་པ་ར་འདྲ་ས་སུ་དེ་ཡོད་ན་མེད་ན་ཨ་མ་སུ། ད་དེ་ལོ་ཚང་མ་ཁྱེད་ཚང་མ་ཞུ་དུ་བསྟན་གྱི་འདུག་ཚང་མ་ད། ཨ་མ་ཡིན་ཡང་ད་ལན་ནི་ཅའོ་ས་ལེ་ར། ཁྱེད་ད་ཤ། ཨ་ཡིན་ཁྱེད་ཡ་ཁོ་བ་གཉིས་ཡ་ད། ཁ་ལ་ས། ཁྱེད་གཉིས་ག་རུ་སོ། ཁོ་ཚོའི་ཀེ་ཧྥེ་འགྲོ་ས་ར། ང་ཚོ་ལ་ཡང་དེ་འདྲའི་ཤ་ཟ་ན་ཡག་ཤོས། ང་ཤ་ཟ་ཤ། ད་ར་ང་སུས། ད་ཡོང་རེད། པང་འགྲོ། ཀ་ཀ་ཅིག་ཕེ། 누구 뭐 못 쳐야 되다. ས་བོད་པ་མཐོང་བོད་པ། ད་བོད་པ་མཐོང་ད་རིང་སྐྱོད། ཆུ་བ་གྱོན་གྱོན་རང་མཐོང་རང་ཚང་མ་སྐྱོད། ཁོ་ཚོ་ཧི་ལེན་འགྲོ་དགོས་ས་རྐང་པ། ནམ། མོ་ར་མ་ཞིག་གེ་ར། ཨ་ཡང་ཐོ་མ་དེ་དེ། ཨ་ཡང་ཚང་མ་དེ་ཚོ་ཚང་མ་སྤང་སོང་བ་དེ། ད་རིང་འདིར་བོད་པ་མང་པོ་མཐོང་གི་འདུག་ར། སྐྱིད་པོ་མཐོང་བོད་པ་མཐོང་ར་སྐྱིད་པོ་ཆུ་བ་གྱོན་གྱོན་མཐོང་ར། དང་པོ་ནི་དང་པོ་མི་འདུག་ད་རིང་མང་པོ་སྲིད་ཇུས་ར། ཨ་ནི་དགོན་པ་ནང་ལ་ཡང་མང་པོ་དཔེ་འདུག་དགོན་པ་ནང་ལ་མི་དཔེ་མང་འདུག་ཡ་མ་འགྲོ་ར་ད་རིང་ཡང་དེ་དཔེ་མང་འདུག་ཨ་ནི་ད་དེ་སྟེ་དེ་ཨ་ནི་དེ་ཅི་ག་རེ་ཡོད་ཆུ་ཨ་ནི་ཚང་མ་ད་དེ་ལོ། ཕ་ཡ་ལ་རྒྱ་གར་ཇ་དུ་རོ་སྟོན་ཇ་དུ་རྫོང་མ་རོ་སྟོན། ཧང་ས་དོ་ད་ཉི་མ་ཉི་མ་ཆུན་ཅོ་ད་ཡོད་དེ་མེ་ལ་ལ། ད་དེ་དེ་ར། དེ་དེ་ཏིས་ལྷོད་ལྷོད་བཞིན་དུ། སྐོར་མང་པོ་རྒྱག་ན་རྐང་པ་ནས་ཡོང་ཞིག་ཤ། དེ་བེག་སའིཌ་སོང་གི་ད་འོན་ཏེ་མི་འདི་དུས་སུ། དུས་སུ་འདི་ས་རེ། ཇ་དུ་རྫོང་མ་རོ་སྟོན། ཆུན་ཅོ་ད་གོ་བེ། སྐོར་ར་རྒྱག་མཁན་མང་པོ་འདུག་བེག་སའིཌ་སྐོར་ར་རྒྱག་མཁན་མང་པོ་འདུག་འདི་ནས་འདུག་བོད་པ་མང་ཤོས་སྤང་ཁ་ལ་ཕེ་མི་ལི་ཕེ་མི་ལི་སྒོར་སྒོར་ཞིག་འདུག་ཨ་ནི་ད་ལྟ་ད་ཡིན་བྱེད་མཁན་མི་འདུག་ད་ལྟ་ཕྱི་ལོགས་ནས་ཟ་དེ་གོ་ར་མང་ཤོས། ཉི་མ་ཉི་མ་སྐྱོ་ཉི་མ་ཉི་མ་ང་ཚོ་ཁ་ལག་སུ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 ་ཁ་ལག་ཁྱེར་ནས་ཡོང་། ཨ་འདིར་ཅན་ཁ་ལག་ཟ་འདུག་ཟེར་འདུག་ཨ་འདིར་ཁུར་ཀུན་འདི་ཁོ་རང་ཚོ་དེར་ལྟ་གི་ས་དེ་ཚུགས་ཡི་འགྲམ་དེར་ཡོད། ད་ལྟ་ད་ཚང་ཁུར་བའི་རུ་མ་ན་བེད་ཅན་ཞིག་ཞོལ་ཅན་ཞིག་ཉི་མ་ཉི་མ་ཞིག་ཁྲ་མ་རེད། ཡིན་ན་ཡང་། ཡ་དེ་རིང་དེ་སྐྱོ་འདུག་ག་ལོག་ཨ་ཕྱུ་པ་གྱོན་རྒྱུ་བོད་པ་རུ་སོང་ར་སྐྱོ་འདུག་ཨ་ནི་དེ་འདྲ་བུ་མོ་གཉིས་ཀ་ཡོད། བོད་པ་འདུག་ལ་ར་དགའ་ད་ཞུ། ཨ་ནི་ད་ར་དེ་ད་ད་མོ་ཆུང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 ་མོ་ལོ་ངོ་ནོ་འོ་ར་དེ་ད། ཨ་ནི་ཨོ་ཌར་བྱེད་ན་བྱེད་ལོ། ཨོ་ཌར་བྱེད་ན་ཆུང་འབྲུག་ཆུང་འབྲུག་ཀ་ལེག་ཤན་ན་ཡོད་དོ་ལོ། དེ་གའི་གང་གང་ལམ་དེ་སྟོན་ཞོས་ར་ཨིན་སི་ཊ་ནང་ར་ཨ་ནི་མེ་སེ་ཇི་འབྲི་བྱེད་འགྲོ་བར་ལོ། ཌའི་རེག་མོ་ལ་འདུག་ད་ལོ་མེ་སེ་ཇི་ཚང་མ། ཨ་ནི་མོ་ར་ལ་ཌའི་རེག་བཏང་ནས་འགྲོ་བར་མོ་ར་ལ་ཌའི་རེག་བཏང་ན་ཝའི་ཏ་ར་ད་ཝའི་ཏ་ར་ལ་ཤུ་ར་ངི་གང་ཐུ་ཤུ་མོ་ཤི་ཝའི་ཏ་ར་ལ་ཤུ་ར་མོ་ར་ལ་མེ་སེ་ཇི་ཌའི་རེག་བཏང་ན་འགྲོ་བར་ཤུ་ར་ཨ་ནི་ཁོ་ལ་སྟོན་གྱི་འདུག་ཨོལ་ཨིན་ཌི་ཡ་གཅིག་པོ་མ་ད་ཕྱི་རྒྱལ་ལ་བཏང་བར་འདུག་ལོ། གོང་དང་ཨན་ཅི་ཏོག་སྐད་ཆ་འཁྲུག་ཡོད་ན་ཨ་ནི་མེ་སེ་ཇི་བཏང་འདུག་ག་ལེ་ཤི་ལ་མེ་སེ་ཇི་བཏང་ར། ཨ་ད་ག་ར་ཡིན་ད་ཏིས་ཏེ་ཏེ་ཨ་ད་ག་རེ་ག་ཤུ་ཨ་ཚང་མ་ད་རེད་ལོ། iPhone་17 Pro Max. ང་ཚོ་བསྡད་ས་ཅན་ཞིག་ར། ཏོ་སྟེར་དེ། ཨ་ནི་ཝའི་ཏ་ར་ཉོ་རུ་ཏ་ར་ཡོད་དེ་ཁ་ཅིག་ར་འདི་ནི་ལ་ཕིང་བཙོང་ས་འགྲམ་འགྲམ་དུ་ར་ཏ་ར་ལ་ཕིང་ཉོ་རུ་ལ་ཕིང་དང་ཅིབས་ཚོ་ཉོ་རུ་ང་ཚོ་དེ་དེ་དེ། བའི་བའི་ཆོ་མི་སྐམ་པོ། ཁ་བོ་ལ་སྐམ་པོ། སེ་བོ་ལ་སྐམ་པོ། སེ་བོ་ལ་སྐམ་པོ་ལ་ཕིང་། ཁོང་ཚོ་འདི་ལོ་དང་གོང་། ང་ཡང་ཀའོ་ག་ཡ་ཀའོ། ཨ་ནི་ཡ་ལིབ་སི་ཊིག་ཆུ་གེ་ཆུ་གེ་ཚང་མ་སུབ་ཤི། ལིབ་སི་ཊིག་དེ་སུབ་ཤ་ར་ན་གང་སུབ་སུབ་ཤ་ཡི་སའིཌ་གང་ནི་ཡ། ལའི་ནར་ཉི་མ་ཆོས་གོ་ཡི་དེ་ར་ཉི་མ་ཉི་མ། ལོ་ལྔ་དྲུག་བདུན་གྱི་སྔན་ལ་འདི་ཆོས་གོ་ཡི་དེ་ར། ཨ་ནི་ལའི་ནར་འགྲོ་ཆུ་བའི་ལིབ་སི་ཊིག་ཆུ་གོ་ཆུ་གེ་ལ་པི་ཡ་བུ་མོ་ཡི་ལའི་ནར་ཆུ་ད་ལའི་ནར་ཆུ་ཡག་པོ་ཡི་འགྲོ་ལིབ་སི་ལའི་ནར་ཆུ་ན་གང་ནི་དེ་ཆུ་ཡི་ར་དེ་ཆུ་མ་ར་ལམ་སང་སུབ་ཤ་དེ་འོ་ཆེ་མེ་གོ་རོ་ཆུ་ལ་སུབ་ཤ་ནི། ཨ་མ་ནི་མ་ཉར། སི་རི་ཡལ་ལྟ་ཞིག་ཉར། མ་ག་ལ་ཕེ་བ་རིཊ་ཨ་ནུ་པ་མ། ཧམ་ནོ་མ་ལྟ་ཡོད་དམ་དེ། མ། ཡ་མི་དེ། མ། མ་གཉིས་ཉོ་ར་མ་ཞིག་མ་གང་ཉོ། འདི་ཟེར་ན་རྒྱུ་མ་ཟེར་མེད། རྒྱུ་མ་གོ་མེད། ང་ཚོ་ག་ནས་མ་ན་ལི་ལ་རྒྱུ་མ་འདི་ཡག་པོ་ར་ཡོད་ར་འདི་ཟེར་མེད། འདི་གོ་ད། ལ་ཕིང་ཅིག་ས་ཨན་ཅིག་སེ་ཨེ་ཡང་ཀོ་རེ་ཅིག་སེ་གྱོ་ཁ་ན་ཉི་མ་སོ། ཀོ་རེ་ག་མེ་གི་ཤི། ཆུ་པ་རིག་ད་མ་ད་རྒྱབ་ལོ། རྒྱབ་ལོ་ད་མེ་ཆུ་པ་གི་ནི། ཆུ་པ་གི་གི་ཡ་མ་རུ་ར་ང་སེ་མ་པེ་གི། ཆུ་པ་གི་གི་རུ་ར་ཁྱོ། ཝའི་ཏེ་ར་སེན་གེ་གེ་མི་ད་མོ་ར་དེ་མ་སུ་སི་དེ་སེན། ཝའི་ཏེ་ར་གུ་མ་སེན་མ། སིན་ཀིབ་ཏོ་ང་རྒྱབ་ལ། ངས་སྟོན་གོ་ར། ལོག་འགྲོ་ཨེ་འདྲ་ཚོར་འདུག་རྒྱ་གར་དེ་ལ་གར་ཚོར་སོང་ཚོར་འདུག་སོང་འདུག་འདི་ག་འདྲ་ཞིམ་པོ་འདུག་འདི་ག་འདྲ་ཞིམ་པོ་ཡག་པོ་རེད། ང་ཚོ་མ་ཤོང་མ་ར། ང་ཚོ་བསྡད་ས་དེ་ཡག་པོ་འདུག་ད། ཨ་མ་གི་ང་མི་གི་མ་ཡིན་ཡ་འགྲོ་འདུག་ཕ་ཡི་ར་རྒྱ་གར་བ་ཞིག་ཤོག་རོ་སྟོན་གི་འདུག་ར། ས་འདུག་ད། ཤ་ལ་ད་གི་བྱེད་འགྲོ་ཤ། ང་ལྟ་གོ་ལ་ལྟ་གི་ཞེས་གྱིབ་ཏོ་གོ་ཐོང་ལ་ལྟ་གི། ད་ཤེས་ཡང་ཤེས་དང་གོ་ཐོང་ལ་ལྟ་གི་ཞག་གོ་ཐོང་། ལ་ལྟ་གི་ལ་ལྟ་གི་ཤེས་པའི་ཉིན་གྱི་མི་འགྲོ་ང་ནི་ཐལ་ཏོ། ཨ་ནི་ད་དེ་ད། མང་པོ་ཟེར་ར་རུ་རུ་རིང་པོ་ཟེར་ར་འོ་སེམས་ཡ། ཏིས་ཏིས་ཏིས་ཟེར་ལོ། སིན་ཇུ་ཐུང་དེ་སིན་ཇུ་བི་ཏི་ན་ལེ་ས་དེ། མོ་བི་ཏི་ན་ལེ་པེ་ཅང་སུམ་གོ་ལི་འོ་མ་རུ་བི་ཏི་ན། བའི་ཏེ་ར་ད་ང་སུ་ཟེར་ནས་ཡོང་མོ་ཡ་དོང་པ་ཀ་དེ་མ་སུ་ད་ལ་དེ། རྒྱབ་ལོ་སིན་ལེ་ཁྱིམ་ཏོ་ག་ན། ཏོ། ཨ་མ་པའི་ལེབ་ཏིས་མ། ཏིས་ཏིས་ཅིག་རྗེས་ལ་ཡིན་ད། ཡག་པོ་ལྟ་དེ་ལོ་ལྟ་རོགས་བྱེད་ཡ་ལོ་གང་མང་མང་ལྟ་རོགས་བྱེད་ལོ། ཚར་ཚར། ད་ལ་ལ་ཕིན་ཙམ་པོ་སེ་འོ་སེ། ཨ་ལྟ་དེ་ལོ་ལྟ་དེ་ལོ། ཨ་ན་མ་ཨ་ཇུ་དིལ་དེ་མ་སེ་དིལ་དེ་ཡི་དེ་ཁ་སེ་ཡི་སེ་ཡ། ཕ་ར་ལ་ངའི་བི་ཌིའོ་དེ་ཨེ་ཌིཊ་བྱེད་ཡ་བྱེད་ད་ར་ཨེ་ཌིཊ་བྱེད་ན་བི་ཌིའོ་རིང་པོ་བྱེད། བི་ཌིའོ་ད་ལྟ་བི་ཌིའོ་བཟོ་རྒྱུ་བྱེད་ཡ་དང་པོ་དང་དེ་རིང་མཉམ་དུ་ལ་ཇོིན་བྱེད་ནས། སྐར་མ་18་19་ཞིག་དོན་བི་ཌིའོ་གི་རིང་པོ་ཟེར་ན་ཨན་གྲོ་བྱུང་བ་ན་ཨན་འོ་ཞེ་རང་བི་ཌིའོ་ཐང་རང་འཛོམས་ཤ་ཡིན། ཨན་འཛོམས་ཤ་ཡིན། ཨ་ནི་ཨ་མ་ལའིཀ་ཤེར་སབ་སི་ཀ་རའིབ་ཤེར་ལབ་ཤེར་རང་། Love you. Love you. ཨ་ནི་ར་གང་མང་མང་ར་ཨ་ནི་ ལའིཀ་ཤེར་བྱ་ལོ། ལའིཀ་ཤེར་ཨ་ནི་བྱེད་ར། ཨ་ནི་འཆམ་སྐོར་ལ་ར་ནོར་ཡོད་ན་ཨན་ཀོ་མེན་ཊི་ནང་འགྲེལ་བཤད་རྒྱག་རོགས་ཞིག་གང་གི་གང་གི་མ། ཨ་ནི་འཆམ་ད་ཁ་ལོར་ད་སི་པེ་ཤལ་ང་ཡ་ང་ར་སབ་སི་ཀ་རའིབ་བྱེད་དུ་ནང་ལོགས་འཛུལ་ཡིན་ད་ཚང་ང་སོ་པེ་དུ་ར་དེ་ས་ཅང་སྐོར་མི་འདུག་ཨ་ནོ་ཤི་ན་ང་ར་ཐོན་དུ་ཡོད་ང་ཚང་ང་གི་འཛུལ་ཡང་མོ་ཚང་མ་ལགས། ཨ་ནི་ཁྱོད་ཚང་མ་ཞིག་འདུག་སེ་ཡིན། ཨ་ནི་थोड़ा तो दया करके लाइक शेयर सब्सक्राइब करना, ठीक है? གང་མང་མང་ལྟ་རོགས་བྱེད། གང་མང་མང་ཅིག་ལྟ་ར་ཨ་ནི་ལའིཀ་ Bye bye. Next vlog ནང་ནེག་སི་ཝི་ལོག་ནང་ལ་ང་ཚོ་ཕེ་མི་ལི་ཚང་མ་གོལ་འདྲེ་ལོག་ཨེ། ལ་མི་ ཇུ་ལ་ཇུ་ལ་ཇུ་ལ་བ་ཇུ་ལ། ཇལ་ཏོང་ལོ། Surprise, surprise.